ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ཡང་དེའི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་15ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲ་གང་ལྟར་བས་ད་ཅིག་ད་ལྟ་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་རེ་ཟེར་དེ་ད་ལྟ་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་ད་ལྟ་14ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལྟ་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་དེར་ད་ཅིག་ད་ལྟ་དམག་འཁྲུག་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བཤད་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའོ་ད་ཅིག་དམག་རྒྱག་ཡས་དེ་འདྲ་གང་ལྟར་ཐག་བཅད་དེ་ད་ལྟ་སྲིད་འཛིན་ཁྲོམ་ཁོ་རང་ངོས་ནས་ད་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་ཐག་བཅད་བྱས་སོང་སྒང་ལ་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་ངོས་ནས་ད་ཅིག་ནོར་འཁྲུལ་བཟོ་འདྲ་རྩ་བ་ཉིད་ནས་བསགས་མེད། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དམག་རྒྱག་ཡས་སྒང་ལ་འགྱོད་པ་དེ་འདྲ་རྩ་བ་ཉིད་ནས་སྐྱེ་དགོས་ཁོ་རང་མེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དམག་རྒྱག་ཡས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་མི་མང་ལ་རྦད་དེ་ད་དགོངས་དག་ལྟར་ཞུ་དགོས་དེ་འདྲའི་རྒྱུ་མཚན་དེ་འདྲ་རྩ་བ་ཉིད་ནས་གང་ལྟར་མེད་ཟེར། ད་རྡོག་རྡོག་བཤད་ན་ད་འདི་ད་ལན་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་གང་ལྟར་ད་ཅིག་དམག་རྒྱག་ཡས་ཚོ་གང་ལྟར་ད་ཅིག་ཁྱོན་ཡོངས་ནས་ད་ཅིག་འགྲིག་གི་ཡོད་བ། ཡང་མིན་ན་ད་འདི་གང་ལྟར་དམག་རྒྱག་ཡ་དེ་ཨ་ནི་ཨ་རིའི་མི་མང་ཆེད་དུ་གང་ལྟར་ད་ཅིག་གང་ལྟར་རྒྱབ་ཡོད། ཨ་ནི་དེ་རྒྱག་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་དམིགས་ཡུལ་ཅིག་འགྲུབ་ཡོད་དེ་འདྲའི་གང་ལྟར་ཁོ་རང་བས་ད་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་གང་ལྟར་ད་ཅིག་དམག་དེ་རྒྱག་པ་ནས་བཟུང་བྱས་གང་ལྟར་ད་ཅིག་དམག་འཁྲུག་དེ་གི་འཕེལ་རིམ་ནང་ལོགས་ལ་ད་ཅིག་གང་ལྟར་དམག་རྒྱག་ཡ་དེ་སྒང་ལ་སྐྱོན་བརྗོད་དང་གང་ལྟར་ད་ཅིག་ང་ཚོ་ཟུར་ཟ་བྱེད་མཁན་མང་པོ་ཞེ་པོ་ཞིག་བྱུང་སོང་། ད་གང་ལྟར་ད་ལན་ད་ལྟ་ཨ་རི་ངོས་ནས་ཨི་རན་ལ་རྦད་དེ་དམག་རྒྱག་ཡ་དེ་རྦད་དེ་ཐབས་ཇུས་རང་བཞིན་ཐོག་ནས་ཧང་སང་ནོར་རེད། ད་རྦད་དེ་དང་པོ་དེ་ལ་ད་ད་ལན་ད་ལྟ་དམག་རྒྱག་གི་རྦད་དེ་ད་འཆར་གཞི་དང་དམིགས་ཡུལ་དུ་རྩ་བ་ཉིད་ནས་ཅིག་འགྲུབ་ཡ་མ་རེད། ཨ་ནི་དེ་ལ་ཐོག་ད་ད་ལྟའི་ཆ་ལ་རྦད་དེ་དམག་འཁྲུག་དེ་ནི་ཡ་དེ་མ་ཐུབ་ག་ད་དེ་འདྲའི་ག་ད་དཀའ་ངལ་ཞིག་ལྷག་དེ། ཨ་ནི་དེ་ཙམ་མ་ཡིན་པ་དེ་ལས་རྦད་དེ་ཐབས་སྐྱོ་ཞུ་ན་རྦད་དེ་ད་དམག་འཁྲུག་ནང་ལ་ཨ་ནི་ཨ་རི་ལ་ཕམ་ཁ་རག་ཡ་དེ་འདྲའི་ཉེན་ཁ་ཡོད་པའི་བསམ་ཚུལ་བཤད་མཁན་དང་དེ་འདྲའི་གང་ལྟར་ད་གླེང་སློང་བྱེད་མཁན་མང་པོ་ཞེ་པོ་ཞིག་གང་ལྟར་ད་དེང་སང་ཡོང་བསྡད་འདུག་འོ་ད་དེ་འདྲའི་གནད་འགག་ཞིག་ལ་གཞིགས་བྱས་ད་ཁ་སང་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཡང་དེ་འདྲའི་གང་ལྟར་ཅིག་གསལ་བཤད་ཅིག་གང་ལྟར་ཅིག་བྱས་ཙང་དེ་གི་མཉམ་དུ་དེ་འདྲ་གསལ་བཤད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལན་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་འཛམ་གླིང་རྒྱལ་སྤྱིའི་དཔལ་འབྱོར་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ཨ་རིའི་གང་ལྟར་དཔལ་འབྱོར་ལ་དཀའ་ངལ་ཅིག་ཁོ་རང་བཞིན་གྱིས་འཕྲད་བསྡད་འདུག་དཔེར་ན་ད་ལྟ་ཟེར་ལ་ཨ་ནི་ཨ་རི་ནང་ལ་ད་ང་ཚོ་ཉི་མ་ཉི་མ་ལ་བེད་སྤྱོད་བྱས་ད་ང་ཚོ་བོད་སྐད་ནས་ཤོད་ན་རྫས་རླངས་ཡང་མིན་ན་ཨིན་ཇི་སྐད་ནས་ཤོད་ན་གེ་སི་ལ། འོ་ད་དེའི་གང་ལྟར་གོང་ཚད་དུ་ད་ལྟའི་ཆ་ལ་ཏིས་གང་ལྟར་ཡར་འཕར་གྱི་འདུག་འོ་ད་སོང་ད་དེའི་གོང་ཚད་འཕར་ཡ་དེ་ཚོ་སྐོར་ལ་ཨ་ནི་ཡང་སྲིད་འཛིན་ཁྲོམ་གྱིས་ད་ཅིག་གསལ་བཤད་ཁ་ཤས་ད་དེའི་གོང་ཚད་འཕར་ཡ་དེ་ཧང་སང་ཞེ་པོ་དེ་འདྲ་ཡོད་མ་རེད། ཁ་སང་དེའི་གོང་ཚད་འཕར་ཡ་དེ་ལས་ཨ་ནི་ཨི་རན་ལབ་མཁན་རྒྱལ་ཁབ་དེ་ལ་རྡུལ་ཕྲན་མཚོན་ཆ་ཡིན་ན་དེ་རྦད་དེ་ལྡབ་ཁ་ཤས་ཀྱི་ཞེད་སྣང་ཚ་ཡི་རེད་ཟེར། འོ་དེ་འདྲ་སོང་ཙང་ད་ད་ལན་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ཁོ་ད་ཅིག་དམག་དེ་རྒྱག་དགོས་ཀྱི་ད་དམིགས་ཡུལ་གཙོ་བོ་དེ་ཨ་ནི་ཨི་རན་ལབ་མཁན་གྱི་དེའི་ནམ་ཡང་ག་ད་རྡུལ་ཕྲན་མཚོན་ཆ་མི་བཟོ་ཡིན་ན་རེད། ཡང་མིན་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་ག་ད་བཀག་འགོག་བྱ་ཆེད་དུ་ཨ་ནི་དམག་དེ་རྒྱག་རེད། གལ་སྲིད་ཨི་རན་འདྲ་བོ་རྒྱལ་ཁབ་དེ་ངོས་ནས་རྡུལ་ཕྲན་མཚོན་ཆ་བཟོ་ན་100%ཁོ་ཚོ་བཟོ་ཡ་ཙམ་མ་ཡིན་པ་ད་ཨ་རི་ལ་གཡུག་ཡ་དེ་ག་ལ་གང་འཚམ་གཏན་འཁེལ་རེད་ཟེར། འོ་དེ་འདྲ་སོང་ཙང་ད་ཁོ་ད་ལྟ་གི་དུས་ཚོད་ཐུང་ཐུང་རིང་ལ་ཁྱེད་ཚོ་གི་གེ་སི་དེ་གོང་དེ་ཚོ་ཕར་ཧང་སང་ཡ་དེ་འདྲ་གལ་ཡོད་མ་རེད། དེ་ལས་རྦད་དེ་ཕུགས་རྒྱང་རིང་གི་ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ཉེན་ཁ་མེད་པ་བཟོ་བ་དེ་གལ་ཆེ་གི་རེད་ལབ་འདི་འདྲའི་གང་ལྟར་ཁོ་རང་བས་ད་གསལ་བཤད་ཅིག་གང་ལྟར་ཅིག་བྱས་ཙང་འདི་གི་མཉམ་དུ་དུང་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་ཡང་གསལ་བཤད་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ང་ཚོ་ད་ཁ་སང་ཚེས་13དང་14སོགས་ནང་ལ་ནི་གནས་ཚུལ་ཅིག་ག་རེ་ཐོན་ལབ་ན། ད་འདི་ག་ཟེར་དེ་ད་ལྟ་ད་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དེ་རེད་ད་ཅིག་དམག་འཁྲུག་ནང་ལ་ད་ཨ་རི་ངོས་ནས་ཨ་ནི་ཨ་རི་དེ་རེད་ད་ཅིག་མཚོ་དམག་གི་གྲུ་གཟིངས་དེ་ད་ཡིན་ན་མིན་ན་ཅིག་ད་ག་ཟེར་དེ་ད་ང་ཚོ་གནམ་གྲུ་འཁུར་མཁན་མཁའ་དམག་གི་གནམ་གྲུ་འཁུར་མཁན་དེ་ད་USS ཨ་བྷ་ར་ལིན་ཀན་དེ་ཁ་ཆེ་ས་ཁུལ་ལ་བཏང་བཏང་ཙམ་མ་ཡིན་པ་ད་དེ་རྦད་དེ་གང་ལྟར་དུས་ཚོད་རིང་པོ་ཞེ་པོ་ཅིག་གང་ལྟར་ཕྱིན་ནས་ལྷག་རོ། ད་དེ་ལྷག་ལ་བལྟས་ཀྱང་གང་ལྟར་ད་དེ་ད་ལྟ་མཚོ་དམག་ནང་ལ་ཡོད་ཀྱོག་གི་ཨ་ནི་དམག་མི་ལ་ཁའོ་ད་སེམས་ཁམས་ཀྱི་དཀའ་ངལ་འཕྲད་ཡིན་ན་རེད། ཡང་མ་གང་ལྟར་ཁོང་ཚོ་ལ་ད་ཅིག་གང་ལྟར་བས་དཀའ་ངལ་འཕྲད་དགོས་དེ་རེད་གནས་ཚུལ་དེ། ད་དེ་གནས་ཚུལ་དེ་ཡང་སུ་གང་ལ་ཨ་ནི་སྲིད་འཛིན་ཁྲོམ་ལ་དྲི་བ་དྲིས་སྐབས་སུ་དང་པོ་དེ་ལ་དེ་འདྲའི་དཀའ་ངལ་ཅིག་རྩ་བ་ཉིད་ནས་འཕྲད་ཡོད་མ་རེད། ད་དེ་ཡང་ཅིག་དང་དེ་འདྲའི་དཀའ་ངལ་འཕྲད་ཡོད་པའི་ད་གནས་ཚུལ་དེ་ག་རེ་ག་འདྲ་ཐོན་ལབ་ན། ད་དེ་ད་ལྟ་མཚོ་དམག་གི་གྲུ་གཟིངས་ནང་ལ་ཡོད་ཀྱོག་གི་རུ་ད་ཅིག་མཚོ་དམག་གི་དམག་མི་དེ་ཚོ་གི་ད་ཅིག་ནང་མི་གི་གང་ལྟར་ད་དེ་འདྲའི་ད་ཅིག་གང་ལྟར་གླེང་སློང་དང་དེ་འདྲའི་གང་ལྟར་རྙོག་དྲ་སོགས་བཤད་ཡོད་བརྟེན་ཅག་ནི་དཀའ་ངལ་དེ་ད་གང་ལྟར་གནས་ཚུལ་ཐོན་རོ། དེ་འདྲ་སོང་ཙང་དང་པོ་དེ་ལ་དམག་མི་ནང་མི་ངོས་ནས་དེ་འདྲའི་གི་ སེམས་འཚབ་ཅིག་རྩ་བ་ཉིད་ནས་བྱས་ཡོད་མ་རེད། དེ་འདྲའི་སྐད་ཆ་ཅིག་རྩ་བ་ཉིད་ནས་བཤད་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལན་ད་ལྟ་ཨ་རི་དེ་རེད། ད་ཅིག་མཚོ་དམག་གི་གྲུ་གཟིངས་USS Abraham Lincoln དེ་ཁ་ཆེ་ས་ཁུལ་ནས་བཞག་ཡ་དེ་རྦད་དེ་ནམ་རྒྱུན་གྱི་ད་གྲུ་གཟིངས་ཁོ་རང་གི་ད་ཅིག་བཞག་ཡ་དུས་ཚོད་ལས་རྦད་དེ་བརྒལ་བཞག་ལ། གྲུ་གཟིངས་ཁོ་རང་བཞག་ཡ་དེ་ཕལ་ཆེར་ཟླ་བ་ལྔ་དྲུག་ཅིག་ཡིན་ས་རེད། དེ་ནི་ད་ལན་རྦད་དེ་ཟླ་བ་དགུ་ཙམ་བཞག་རོགས། དེ་སོང་ཙང་ད་དེ་རྦད་དེ་ཚད་ལས་བརྒལ་ཡོད། དེ་འདྲའི་གང་ལྟར་གནས་སྟངས་ཐོག་ནས་ཁ་སང་སྲིད་འཛིན་ཁྲོམ་ལ་དྲི་བ་དྲིས་སྐབས་སུ་ད་དེ་ཚད་ལས་དེ་བརྒལ་ཡ་མ་ལབ། ད་དེ་རྦད་དེ་དུས་ཚོད་དེ་ཞེ་པོ་རིང་པོ་དེ་བརྒལ་མ་རེད་ལབ་ནས་དེ་འདྲའི་གང་ལྟར་བས་དེ་ལྟར་གསལ་བཤད་ཅིག་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བྱས་ཤག་འདི་གི་མཉམ་དུ་ད་དུང་དེ་ལྟར་སྲིད་འཛིན་ཁྲོམ་ངོས་ནས་ཡང་ད་ག་ལོ་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait of Hormuz དེ་ད་གང་མགྱོགས་མགྱོགས་གང་ལྟར་ཨ་རི་གི་མངའ་ཁོངས་བཟོ་ཡ་ཡིན་པའི་དེ་འདྲ་ཡང་སྐད་ཆ་བཤད་ཀྱི་འདུག་ད་དེ་གང་ལྟར་དེ་གི་ད་མཚོ་ལམ་དེ་གང་ལྟར་ད་ཨ་རི་གི་ད་སྤྱི་བཏང་ད་ད་ལྟའི་ཆ་ལ་སྲིད་འཛིན་ཁྲོམ་གྱི་ལབ་ཡ་བྱས་ན་སྤྱི་བཏང་ད་ལྟའི་ཆ་ལ་དེ་གི་མཚོ་ལམ་དེ་ཨ་རི་གི་མཚོ་དམག་སྟངས་འཛིན་འོག་ལ་ཡོད་ལབ་རོགས། ད་སྟངས་འཛིན་འོག་ལ་ཡོད་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་གི་མཚོ་ལམ་དེ་ཨ་ནི་ཨ་རི་གི་མངའ་ཁོངས་བཟོ་ཡ་ཡིན་པའི་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་སྲིད་འཛིན་ཁྲོམ་དེ་འདྲ་གང་ལྟར་མངའ་ཁོངས་བཟོ་ཡ་གི་གསལ་བསྒྲགས་ཚུ་སྒང་ལ་ཨ་ནི་ཡང་ཨི་རན་དེར་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་ལན་ཅིག་ག་རེ་སྤྲད་ཤག་ལབ་ན། ད་དེ་རྩ་བ་ནས་ཡོང་ཡ་ཁོ་རང་ཡོད་མ་རེད་ཟེར། ད་དམིགས་སུ་བཀར་ཅིག་ད་ལྟ་ཟེར་ལ་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་ད་ལྟ་སྲིད་འཛིན་ཁྲོམ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་X ཁ་ཚ་སོ་Truth Social ནང་ལ་ད་དེ་རྦད་དེ་ཡི་གེ་རྫིག་པོ་བྲིས་པ་ཅིག་དང་། ཨ་ནི་དེ་གི་མཉམ་དུ་ཨི་རན་ལ་ཕར་ཉེན་བརྡ་ཅིག་བཏང་ཡ་དེ་ཚོ་གི་ས་ཆ་ཅིག་ཟ་ཐུབ་ཡ་གང་ཡང་ཡོད་མ་རེད། དེ་ཚོ་གི་ཁྱད་པར་དེར་གང་ཡང་ཟ་ཐུབ་ཡ་བཟོ་ཐུབ་ཡ་ཡོད་མ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མཚོ་ལམ་གལ་ཆེ་བོ་དེ་ཨ་ནི་ཨ་རིའི་མངའ་ཁོངས་བཟོ་ཡ་ལབ་མཁན་དེ་རྩ་བ་ནས་ཡོང་གི་མ་རེད་ཟེར་ཙམ་མ་ཡིན་པ། ད་དེ་གི་མཚོ་ལམ་དེ་ད་ལྟའི་ཆར་ཡོངས་སུ་ཨི་རན་གྱི་དམག་མི་སྟངས་འཛིན་འོག་ལ་ཡོད་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པ། ཨ་རི་གསར་པ་ནང་ལྟར་གྱི་འདི་མཚོ་ལམ་དེ་སྒོ་ཕྱེ་དགོས་ན་དང་པོ་དེ་ལ་ཨི་རན་གྱི་བསྟན་རྒྱུ་གི་ཆ་རྐྱེན་ཚོ་ཨ་ནི་ཨ་རིས་ཁས་ལེན་བྱེད་དགོས། དེ་ཁས་ལེན་བྱས་ན་ནི་གཞི་ནས་སྒོ་ཕྱེ་གི་ཡིན་མདོག་མདོག་དེ་འདྲ་གང་ལྟར་བས་ཡང་གསལ་བཤད་ཅིག་བྱས་བྱས། འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་ནམ་ག་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་ཏིས་གའོ་ད་ཅིག་འཁྲུག་ས་ལ་ཡང་ག་ད་ཁོ་གཉིས་ཏིས་གའོ་ད་བས་རྙོག་དྲ་ཡོང་ས་ཡིན་ན་མིན་ན་ད་དེ་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait Hormuz དེ་ཆགས་བསྡད་ཡོད་འདུག་ད་ཧོར་མུ་སི་དེ་ཁོ་རྒྱལ་སྤྱིའི་དཔལ་འབྱོར་ལ་གལ་ཆེ་བོ་ཞེ་པོ་ཆགས་ཡོད་སོང་ཙང་ད་དེ་ཁོ་རང་བཞིན་གྱི་གནད་འགག་ཞེ་པོ་ཆགས་རོགས། དེར་སོང་ད་དེ་ཨི་རན་གྱི་ལབ་ན་དེ་སྒོ་ཕྱེ་ཡ་མ་རེད། ཁོ་ཚོ་བཀག་ལ་ཡང་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་དེ་སྒོ་ཕྱེ་ཙམ་མ་ཡིན་པ་ད་དེ་ཨ་རི་གི་སྟངས་འཛིན་འོག་ལ་ཡར་སླེབས་དེ་ཡང་ཨི་རན་ལབ་ན་ཁོ་ཚོ་སྟངས་འཛིན་འོག་ལ་ཟེར་དེ་རྙོག་དྲ་མང་པོ་ཞེ་པོ་བཤད་འདུག་དེ་འདྲ་སོང་ཙང་ད་དེ་ཅང་ད་ཁོ་གཉིས་རྦད་དེ་ད་ཅིག་ཁ་ལོ་ད་འཁྲུག་ས་ཡིན་ན་མིན་ན་ཁ་ད་ཁོ་གཉིས་རྙོག་དྲ་ཡོང་ས་ཡིན་ན་མིན་ན་དེ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait Hormuz དེ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་14ཉིན་ཚོ་ལ་ནི་ཨི་རན་དེར་ད་ཅིག་གྲོས་ཚོགས་ཚོགས་མི་ཅིག་ངོས་ནས་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ད་ཨ་རི་དེ་ད་ལྟ་གང་ལྟར་ད་ཁ་ཆེ་ས་ཁུལ་ནང་ལ་ཞེ་པོ་ཅིག་འཛུལ་བསྡད་རོ། ད་གང་ལྟར་ཨ་རི་གི་དམག་གི་སྟོབས་ཤུགས་ཡིན་ནའང་རེད། གང་ལྟར་ཨ་རི་གང་ལྟར་ཕ་གི་ནང་ཐེ་ཇུས་ཞེ་པོ་བྱེད་འོ། ད་དེ་གང་ལྟར་ཐེ་ཇུས་བྱེད་འོ་དེ་མཚམས་བཞག་ག་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨ་རི་དེ་གང་ལྟར་ཁ་ཆེ་ས་ཁུལ་ནང་ལ་འཛུལ་ཞུགས་བྱས་ད་ཡོངས་སུ་རྦད་དེ་མཚམས་བཞག་འདུག་ད་གང་ལྟར། ཁ་ཆེ་ས་ཁུལ་ནང་ལ་ཨ་རིའི་དམག་མི་དང་གང་ལྟར་དམག་སྒར་མང་པོ་ཞིག་ད་དེ་ཚོ་ཚང་མ་གང་མགྱོགས་མགྱོགས་ཕྱིར་འཐེན་བྱེད་དགོས་རེད། དེ་ཕྱིར་འཐེན་མ་བྱས་ད་རུང་བསྡད་ཡོད་ན་དེ་གི་ཁ་ལོ་ད་ཅིག་ཨི་རན་ལ་གང་གལ་ཅིག་བཟོ་ཐུབ་ཡ་ཡོད་མ་རེད། བཟོ་མདོག་བཤད་ན་ག་ད་ལྟའི་ཆ་ལ་དམག་མི་ཞེ་པོ་བཏང་ད་ག་ད་ཕ་གི་ནང་ལ་ད་ཅིག་ཞེ་པོ་བྱས་ཏེ་ཨི་རན་ལ་ཁ་གཏད་བཅག་ཡ་མ་ག་ད་ཨི་རན་ལ་ག་ད་ཕམ་ཁ་ཞིག་སྤྲད་ཡ་ཞིག་འདུག་དེ་འདྲས་ག་ད་དམིགས་ཡུལ་ལ་ཞིག་འཆར་གཞི་བཏིང་གི་རེད། ད་དེ་བཏིང་ག་ནང་ད་གི་དེ་ལེགས་འགྲུབ་རྩ་བ་ནས་ཡོང་ཡ་ཡོད་མ་རེད། དེ་ལྡོག་སྟེ་མཐའ་མ་དེ་ལ་ཕམ་ཁ་དེ་ཨ་རི་ལ་རག་གི་རེད་ཟེར། འོ་དེ་འདྲ་སོང་ཙང་ད་ད་ལྟ་རང་ནས་ཕྱིར་འཐེན་བྱེད་དགོས་རེད་ལབ་དེ་འདྲས་ཉེན་བརྡ་བཏང་། ཨ་ནི་དེ་གི་མཉམ་དུ་ད་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་ཁ་ཆེ་རྒྱལ་ཁབ་སོགས་ལ་ནི་བསམ་ཚུལ་རོགས་ཁོའི་བསམ་ཚུལ་ག་རེ་བྱེད་ཤག་ལ་ད་འདི་ག་ད་ད་ལྟ་ཟེར་ལ་ནི་དམིགས་སུ་བཀར་བྱས་ད་ཨ་རབ་རྒྱལ་ཁབ་ག་ལ་གང་འཚམ་ཅིག་ཨ་རི་ལ་ཞེ་པོ་བརྟེན་བསྡད་རོགས། ད་ལྟ་ཁོང་ཚོ་གི་བདེ་སྲུང་མང་ཆེ་བ་ཅིག་ཨ་རི་གི་གང་ལྟར་འགན་ལེན་འདྲ་བོ་བྱེད་རོགས། དེར་སོང་ད་དེ་ཚོ་བརྟེན་བསྡད་དེ་རྩ་བ་ཉིད་ནས་ཡོང་ཡ་ཁོ་རང་ཡོད་མ་རེད། ཨ་རི་གིས་ཁྱེད་ཚོ་ལ་སྲུང་སྐྱོབ་ཅིག་གལ་ཆེ་ཐུབ་ཀྱི་མ་རེད། དེ་ལས་ལྡོག་སྟེ་ཨ་རི་ལ་ཉེ་རེ་འདྲ་བོ་ཆ་མཚོན་པ་ན་ད་ང་ཚོ་ས་ཁུལ་འདི་ལ་གདོན་འདྲེ་འདྲ་བོ་རེད་ཁོ་རོགས། དེར་སོང་ད་ཁོ་ཕ་གི་ནང་ལ་ཡོད་པ་ན་ཁོ་གི་ཞི་བདེ་བཟོ་ཡ་ཚབ་ལ་རྦད་དེ་དམག་འཁྲུག་དགུ་འཁྲུག་ཚང་མ་ཁོ་གིས་དཀྲུག་གི་རེད་ཟེར། འོ་དེ་འདྲ་སོང་ཙང་ཁྱེད་ཚོ་ཁོ་ཚོ་ལ་ཨ་རི་ལ་བརྟེན་ཏེ་མཚམས་བཞག་བྱས་ཨ་ནི་ཨ་རི་ཁྱེད་ཚོ་ས་ཁུལ་ནས་ཕུད་དགོས་རེད་ལབ་ནས་དེ་འདྲས་གང་ལྟར་ཁོ་ཡང་བས་ད་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བཟོ་འདྲ་བྱེད་ཀྱི་ཡོད་རེད་ཟེར་ན། དེ་གི་གྲོས་བསྡུར་བྱེད་དགོས་ཁྲིད་ནས་ད་ཅིག་འབྲས་བུ་ཅིག་ཐོན་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ད་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་སེལ་ཐུབ་པའི་དེ་འདྲ་ཡང་རེ་བ་བཟོ་འདྲ་མེད་པའི་དེ་འདྲའི་རྣམ་འགྱུར་བསྟན་གྱི་འདུག་ད་དེ་རྣམ་འགྱུར་བསྟན་སོང་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་14ཉིན་ཚོ་ལ་ནི་ཨི་རན་ཕྱི་སྲིད་བཀའ་བློན་གྱིས་ནི་དེ་ལ་ཡང་ལན་འདྲ་བོ་ཅིག་ག་རེ་བརྒྱབ་ཤག་ལབ་ན། ད་དེ་ད་ལྟ་ཚེ་ལ་གང་ལྟར་ཨ་རི་ངོས་ནས་ཨི་རན་མཉམ་དུ་གྲོས་བསྡུར་བཟོ་འདྲ་བྱེད་འདོད་པ་ཡོད་པ་ཡིན་ན་ཡང་གང་ལྟར་ཨི་རན་ངོས་ནས་ད་རུང་ཨ་རི་མཉམ་དུ་གྲོས་བསྡུར་བྱེད་དང་མ་བྱེད་ཀྱི་ད་ལྟ་ཐག་གཅོད་ད་དུང་དེ་ལྟ་གལ་བྱས་མེད། ད་དེ་ལྟ་བའི་ཐག་གཅོད་དེ་ཚོ་གཞི་ནས་བྱེད་རྒྱུ་ཡིན་པའི་དེ་འདྲ་ཡང་གང་ལྟར་བས་ད་གསལ་བོ་འདྲ་བོ་ཅིག་ཟེར་ཤག་འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལྟ་ཚེ་ལ་ ཁ་ལོ་ད་ཅིག་གྲོས་བསྡུར་བྱེད་ཀྱི་རེ་བ་ཞུ་མཁན་འདྲ་བོ་དང་ད་གང་ལྟར་ཏིས་གང་ལྟར་ཕ་གི་ན་ཅིག་ཁ་ལོ་ད་ཅིག་དཀའ་ངལ་འཕྲད་མཁན་དེ་གང་ལྟར་ཨ་རི་ཟེར་བ་ཡིན་པའི་དེ་འདྲའི་གང་ལྟར་ཁོ་ཡི་བས་ད་རྣམ་འགྱུར་འདྲ་བོ་བསྟན་ཞིང་རྡོག་རྡོག་དེ་ལས་ལྡོག་སྟེ་བས་ཏེ་ཨི་རན་དེ་ཡིན་གཅིག་ག་ཅིག་གྲོས་བསྡུར་བྱེད་ཀྱི་གནད་འགག་དེ་གལ་མེད་གང་ལྟར་ད་ག་རེ་ཐོག་ནས་གང་ལྟར་ཅིག་བྱེད་ཐུབ་ཀྱི་ཡོད་དེ་འདྲའི་གང་ལྟར་བས་ཡང་རྣམ་པ་འདྲ་བོ་ཅིག་བསྟན་ཞིང་། དེ་བཞིན་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་དེ་ཁ་སང་ཡིན་ད་ཡང་ཁ་སང་ཚེས་14་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་དམག་མི་ངོས་ནས་ཨ་ནི་ལེ་བྷ་ནན་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་བཏང་འདུག་དཔེར་ན་དེ་གི་གཏོར་སྐྱོན་ནང་ལ་ཨ་ནི་ལེ་བྷ་ནན་གྱི་མི་མང་ཕལ་ཆེར་དགུ་ཙམ་ཅིག་གང་ལྟར་རྐྱེན་ལམ་དུ་ཤོར་འདུག་ཨ་ནི་དེ་གི་མཉམ་དུ་ད་དེ་གི་གཏོར་སྐྱོན་བཏང་ཡོད་སྐོར་ལ་ཨ་ནི་ཨི་ཟི་རལ་བདེ་སྲུང་ལས་ཁུངས་ངོས་ནས་འགྲེལ་བཤད་ཅིག་ག་རེ་ཡོད་ད་དེ་གང་ལྟར་ཁ་སང་བས་ལེ་བྷ་ནན་གྱི་ནང་ལ་ཡོད་རྒྱུ་དེ་རེད། ཧེ་སི་བྷོ་ལ་གི་དམག་སྒར་དང་ལྟེ་གནས་ལ་གཏོར་སྐྱོན་དེ་རེད་བཏང་ཡོད་ཡོད་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས་ད་ཡིན་ན་ཨི་ཟི་རལ་གྱི་ནས་དེ་འདྲའི་གསལ་བསྒྲགས་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་གསལ་བསྒྲགས་བྱེད་སོ་ལེ་བྷ་ནན་གཞུང་གི་དེ་རེད་ད་ད་ལྟ་སྲིད་བློན་ཡིན་ལ་བས་མ་ག་ད་པ་རའིམ་མི་ནི་སི་ཊར་གྱི་ནས་དེ་ཁས་ལེན་བྱེད་ཀྱི་མི་འདུག་དེ་བས་དེ་བདེན་པ་མ་རེད་ཟེར། ད་གང་ལྟར་ཁ་སང་ཨི་ཟི་རལ་ངོས་ནས་གཏོར་སྐྱོན་བཏང་ས་གི་ས་ཁུལ་དེ་ཚོ་ཧེ་སི་བྷོ་ལ་དམག་མི་ཚོགས་པ་དང་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་དེ་ཚོ་རྦད་དེ་མི་མང་དཀྱུས་མ་དང་ནི་མི་མང་ཉོ་མེད་ས་བསྡད་ས་ཡིན་པའི་དེ་འདྲ་བས་གསལ་བཤད་ནི་དེ་ཙམ་མ་ཡིན་པ་ད་ལྟ་ཁ་སང་ཨི་ཟི་རལ་གྱི་གཏོར་སྐྱོན་སོགས་ནང་ལ་ད་བསད་རྒྱུ་དེ་ཚོ་ཧེ་སི་བྷོ་ལ་གི་ཚོགས་མི་དེ་ར་གལ་མ་ཡིན་པ་དེ་ལས་ལྡོག་སྟེ་ད་ང་ཚོ་སྐྱེ་དམན་དེ་འདྲ་དང་ནི་སྤུ་གུ་དེ་ར་ཡིན་པའི་དེ་འདྲ་ཡང་གང་ལྟར་བས་ད་གསལ་བཤད་ཅིག་བྱས་ཙང་དེ་གི་མཉམ་དུ་ད་སྤྱིར་བཏང་ད་ཁ་སང་དུ་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་གཞུང་གཉིས་བར་ལ་གྲོས་བསྡུར་བྱས་རེད། དེ་དཀྱིལ་མ་ལ་གང་ལྟར་ཨ་རི་བར་འདུམ་སོགས་བརྒྱབ་བྱས་ཁོ་གཉིས་བར་ལ་ད་སྤྱིར་བཏང་དམག་མཚམས་པ་དེ་ཁྱེད་ཡོང་ད་ཁྱེད་བཞག་ཐུབ་ཡོད་མ་དེ་ནས་གང་ལྟར་དམག་མཚམས་ཏོག་ཙམ་དེ་བཞག་རོགས། ད་དམག་མཚམས་བཞག་ལ་ཤུལ་ལ་ད་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་ཕན་ཚུན་བར་ལ་གཏོར་སྐྱོན་བཏང་ཚུལ་ཏོག་ཙམ་ཤུགས་ཆུང་རུ་འགྲོ་ར། ད་འོ་དེ་གང་ལྟར་ཤུགས་ཆུང་རུ་འགྲོ་བ་ནས་བཟུང་བྱས་ད་ཁ་སང་ཚེས་14་གི་གཏོར་སྐྱོན་དེ་ཡང་གཏོར་སྐྱོན་ཤུགས་ཆེ་ཤོས་རུ་ཡིན་པའི་དེ་འདྲ་ཡང་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་13་ལ་གནས་ཚུལ་ག་རེ་དེ་ད་དེ་ད་ལྟ་ཨ་རི་མཚོ་དམག་གྲུ་གཟིངས་ད་ལྟ་USS Abraham Lincoln ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དམག་མི་ཁ་ཤས་ལ་སེམས་ཁམས་ཀྱི་དཀའ་ངལ་འཕྲད་ཀྱི་དེ་རེད་གནས་ཚུལ་དེ་འོ་ད་སོང་ད་དེ་གང་ལྟར་དཀའ་ངལ་འཕྲད་མཁན་ཚོ་ལ་ད་ཅིག་བཅོས་ཐབས་བྱེད་མཁན་ཚོ་ལ་ཡིན་ནའང་དེ་རེད་གང་ལྟར་ད་ཅིག་སྨན་པ་ཚོ་ལ་ག་ལ་གང་འཚམ་ཅིག་ད་དེ་རིང་དུ་ཡང་ཕར་བཏང་གི་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་ཨ་ནི་དེ་གི་མཉམ་དུ་ད་ལྟ་ངས་ཁ་སང་ཉིན་དུ་ནང་ལབ་པ་ནང་ལྟར་གྱི་ད་ཧེ་ད་ཨ་རིའི་མཚོ་དམག་གི་གྲུ་གཟིངས་USS Abraham Lincoln དེ་བརྗེ་པོ་རྒྱག་མཁན་ད་ལྟ་ཨ་རི་གི་ཡང་མཚོ་དམག་གྲུ་གཟིངས་གཞན་པ་USS George Washington དེ་ད་ད་ལྟ་ཁ་ཆེ་ས་ཁུལ་ལ་འགྲོ་གི་ཡོད་ཡང་དེ་འདྲའི་ད་གནས་ཚུལ་ཅིག་ཐོན་བསྡད་ཡོད་འདུག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་14་ཉིན་ཚོ་ལ་ནི་ད་ལྟ་ཨི་རན་གྱི་བསད་བཞག་རྒྱུ་དམག་མི་ཚོགས་པ་ཧུ་ཐི་ངོས་ནས་ཨ་ནི་ད་ལྟ་ཡེ་མེན་གཞུང་གི་ད་ཅིག་མངའ་ཁོངས་ལ་ཡོད་རྒྱུ་དེར་ད་ཅིག་ང་ཚོ་གྲུ་ཁ་ཞིག་དང་མོ་ཁ་གྲུ་ཁ་ལ་ད་དེ་ཡང་གྲུ་ཁ་ཚོར་གཏོར་སྐྱོན་བཏང་རྗེས་ཨ་ནི་མི་དྲུག་ཙམ་ཅིག་པ་དེ་ད་ཡང་བསད་ཚར་བའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་དེ་མཉམ་དུ་ད་ལྟ་ཧུ་ཐི་ལ་ཡ་བྱས་ན་དེའི་གྲུ་ཁ་ཙམ་མ་ཡིན་པ། སའུ་ཏི་གི་ཧའོ་ད་སྣུམ་བཟོ་ས་སོགས་ལ་གང་ལྟར་གཏོར་སྐྱོན་སོགས་བཏང་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེང་དོན་དེ་གི་མཉམ་དུ་ད་ལྟ་ཧུ་ཐི་དང་འབྲེལ་བའི་ཐོག་ནས་ནི་ཡང་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཧུ་ཐི་ངོས་ནས་སའུ་ཏི་ཨ་ར་བྷི་ཡ་ལ་གཏོར་སྐྱོན་བཏང་ཡིན་ནའང་རེད། ཡང་མིན་ན་སའུ་ཏི་གི་རྒྱབ་སྐྱོར་བྱེད་ས་དེ་རེད། ད་ཡེ་མེན་གཞུང་ཚོ་ལ་ད་ཅིག་གཏོར་སྐྱོན་བཏང་གི་ག་ད་ཅིག་ག་ད་རྒྱབ་ལོགས་ལ་ག་ད་བས་ཕུ་རྒྱག་མཁན་འདྲ་བོ་དང་ཨ་ནི་རྒྱབ་ལོགས་ལ་ག་ད་བས་ད་ཅིག་བཀའ་བཏང་མཁན་དེ་ཨི་རན་ཡིན་པའི་དེ་འདྲའི་ག་ད་སྐྱོན་བརྗོད་སོགས་ལ་ཞེ་པོ་ཅིག་ད་དཔེར་ན་ཨ་རི་དང་ཁོ་ཚོ་ཕྱི་དེ་དང་འོ་ད་དེ་སྐྱོན་བརྗོད་བྱས་སྐོར་ལ་ནི་ཡང་ཨི་རན་གྱི་ལན་ག་རེ་བརྒྱབ་ཤག་ལན་འདྲ་བོ་ཅིག་ག་རེ་བརྒྱབ་ཤག་ལབ་ན། ད་དེ་རྩ་བ་ཉིད་བདེན་པ་མ་རེད། ད་དེ་བས་དེ་ཨ་རི་གི་ད་ག་ཟེར་གནས་ཚུལ་རྫུན་མ་ཟེར་རྒྱུ་རེད། དེ་མ་གཏོགས་ད་ལྟའི་ཆ་ལ་ཨི་རན་ངོས་ནས་ཧུ་ཐི་ལ་ཕུ་རྒྱག་ཡ་སོགས་ལ་ཧུ་ཐི་ལ་བཀའ་དེ་རྩ་བ་ཉིད་ནས་བཏང་གི་མེད། དེ་ལྡོག་སྟེ་ཧུ་ཐི་གིས་ད་ཡེ་མེན་གཞུང་ལ་གཏོར་སྐྱོན་བཏང་ཡིན་ནའང་རེད། ཡང་མིན་ན་སའུ་ཏི་གཏོར་སྐྱོན་བཏང་ད་དེ་ཧུ་ཐི་ཁོ་རང་ཚོ་ཡིས་ཐག་གཅོད་བྱ་རྒྱུ་མ་གཏོགས་ཨི་རན་དང་འབྲེལ་བ་རྩ་བ་ཉིད་ནས་མེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དཔེར་ན་ཁ་སང་དུ་བ་ད་ཨི་རན་ནི་ད་ལྟ་ཧུ་ཐི་གི་མངའ་ཁོངས་ཡིན་རྒྱུ་དེ་འདྲའི་གང་ལྟར་གནམ་ཐང་ཅིག་ལ་གནམ་གྲུ་ཞིག་འགྲོ་ཡོད་པ། དཔེར་ན་དེ་གནམ་གྲུ་འགྲོ་བ་ལ་བརྟེན་བྱས་དེ་སྐབས་སུ་སའུ་ཏི་གི་དེ་གནམ་གྲུ་དང་གནམ་ཐང་ལ་གཏོར་སྐྱོན་བཏང་རོགས། ག་རེ་ཟེར་ན་དེ་སྐབས་སུ་སའུ་ཏི་ལ་ཡ་བྱས་ན་དེ་གི་གནམ་གྲུ་ནང་ལ་ཨི་རན་གྱི་བཏང་རྒྱུ་མཚོན་ཆ་དེ་ར་ཡོད་པའི་དེ་འདྲའི་གང་ལྟར་གནད་འགག་ཞིག་ཅིག་ཅར་གཏོར་སྐྱོན་བཏང་རོགས། འོ་ད་དེར་སོང་དེ་ད་ལྟ་གནམ་གྲུ་ཟེར་གང་ལ་ནི་ཨི་རན་གྱི་འགྲེལ་བཤད་ཁ་རྒྱབ་སོང་། ད་དེ་ད་ལྟ་སའུ་ཏི་དང་ཁོ་ཚོ་བཤད་པ་ནང་ལྟར་གྱི་མཚོན་ཆ་དེ་ར་རྩ་བ་ཉིད་འབྲེལ་བ་ཁོ་རང་ཡོད་མ་རེད། དེ་ལོ་དེ་གནམ་གྲུ་ནང་ལ་དང་པོ་དེ་ལ་ཧུ་ཐི་ནི་ད་ལྟ་ཨི་རན་ལ་ཚུར་དེ་ཨི་རན་གྱི་ཆེད་དཔོན་འདས་པོ་གི་མྱ་ངན་ལ་ཡོང་རྒྱུ་གི་ད་སྐུ་ཚབ་དེ་ཚོ་དང་ཨ་ནི་དེ་གི་མཉམ་སྤྱིར་བཏང་གི་ད་ཨི་རན་ངོས་ནས་ཧུ་ཐི་མི་མང་དཀྱུས་མ་ལ་རོགས་པ་བྱས་དེ་འདྲའི་གང་ལྟར་ཅ་དངོས་རིགས་མ་གཏོགས་གཞན་མ་རྦད་དེ་མཚོན་ཆ་དང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཟེར། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་ཨི་རན་གྱིས་གང་ལྟར་ཧུ་ཐི་ལ་དཀའ་ངལ་ག་ཚད་དེ་ཕུ་རྒྱག་ཡ་འདྲ་བོ་དང་གང་ལྟར་ད་བཀའ་བཏང་ཚུལ་རྦད་གནས་ཚུལ་རྫུན་མ་དེ་ལས་ལྡོག་སྟེ་ངའི་གནས་ཚུལ་གྱི་ད་ཧུ་ཐི་ཡིན་ནའང་རེད། ཡང་མིན་ན་ཧུ་ཐི་དང་ཡེ་མེན་གཞུང་ཚོ་ལ་དཀའ་ངལ་འཕྲད་མཁན་མུ་སུ་ཁོ་ཚོ་དེ་ཨ་རི་རེད་ཤག་ལ་ཡིན། དེ་འདྲའི་གང་ལྟར་བས་ཡང་སྐྱོན་བཤད་ལབ་འོ་རེད། ཡང་མིན་གང་ལྟར་ད་དེ་འདྲའི་གསལ་བཤད་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ཨ་རི་དང་ཨ་ནི་ཨི་རན་ཨི་ཛི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་པ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་རེ་ཟེར་དེ་ད་ལྟ་ཡང་སང་ཉིན་གནངས་ཉིན་ཚོ་ཨ་ནི་མ་ཡང་ད་ལྟ་རྗེས་ལ་ཕལ་ཆེར་གནས་ཚུལ་གལ་ཆེ་བོ་འདུག་སླེབས་ཐུབ་ཁག་པོ་རེད། གལ་སྲིད་སླེབས་པ་ན་ཡང་ངས་འགོ་ནས་བརྙན་ཐུང་བཟོ་བའི་ཐབས་ཅན་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ་པ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱེད་ཡ་ཡིན་ན་རེད། ཡང་མིན་རེད་དེ་ཙམ་མ་ཡིན་པ་དེ་མཉམ་དུ་ངའི་བརྙན་ཐུང་དེ་ད་ཁོ་ལྟ་ཡ་ཙམ་མ་ཡིན་པ་འགོ་ནས་མཇུག་བར་དུ་བསྟན་ཐུབ་ན་ལྟ་ཐུབ་ན་ད་དེ་ང་ལ་ཕན་ཞིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་རེད་པོ། འོ་ལགས་སོ། ཨ་ནི་ཡང་ང་ཚོ་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།